སྔོན་མ་བོད་དེ་འདྲ་ཡོང་དེ་ཡོད། ཕྱིས་སུ་ཅིག་ཕྱིས་སུ་དེ་འདྲས་ཅིག་ལུགས་སྲོལ་རུ་བྱུང་སོང་། ཅིག་སོ་སོ་ཆུང་ཆུང་སྐབས་ལ་ཡ་དཔེར་ན་སྦལ་པ་དེ་འདྲས་བསད་མྱོང་བ་དང་བྱིའུ་དེ་འདྲས་བསད་མྱོང་བ་དེ་ཚོས་ཁོ་ཚོས་ཅིག་མ་ཎི་དེ་འདྲས་བརྐོས། འདིའི་སྒང་ནས་བྱིའུ་བྲིས། སྦལ་པ་བྲིས། ཨ་ནི་རྟ་བྲིས། ཨ་ནི་གླང་གོག་བྲིས། དེ་འདྲས་བྱ་རུ་ཅིག་ལུགས་སྲོལ་ཅིག་བྱུང་སོང་བོད་ལ། ད་དེ་ནས་དེ་འདྲས་རབ་གནས་ཞུ་ག་མང་པོ་ཡོང་དེ་ཡིན། ད་དེ་ལ་དེ་ཚོ་ཨོ་མི་དེ་ཅིག་སྦལ་པ་ཅིག་བསད་པ་ཡིན་ཟེར་བ། ཨོ་ད་མི་དེ་ཙི་ཙི་ཅིག་བསད་པ་ཡིན་ཟེར་བ་སོང་། ང་ཚོ་དེ་འདྲས་ཅིག་སྐད་ཆ་བཤད་ཡ་བྱུང་སོང་། ད་གང་ལྟར་ཡང་དེ་འདྲས་ཅིག་མི་དང་རྟ་དང་ཁྱི་དང་ཙི་ཙི་དང་ནི་ཞི་མི་དང་ད་དེ་གི་དེ་བསད་པའི་སྡིག་པ་བཤགས། དེ་འདྲས་སེམས་ལ་བཤགས་པ་དེ་ཡག་པོ་རེད། དྲན་པ་དེ་ཡག་པོ་རེད། ད་ཡིན་པ་ཡིན་ན་ཡང་། དེ་ལས་ཀྱང་པའི་ཅིག་ག་རེ་ཞུ་ཡ་ཅིག་ཉེས་པ་ལྕི་བ་ཟེར་ནས་ཉེས་པ་ལྕི་བ་ཟེར་ནས་འདྲ་འདུག་ཡང་ན་ཅིག་མི་ཚེའི་ནང་ལོགས་ལ་ཡ་ཅིག་ཤུགས་རྐྱེན་ཐེབས་ཆེ་ཤོས་ཀྱི་ཉེས་པ་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན། སྡོམ་པ་གསུམ་གྱི་བཅས་འགལ་གྱི་ཉེས་པ་དེ་ཚོ་ཆགས་ཀྱི་རེད་གསུངས། ད་སྡོམ་པ་གསུམ་ཟེར་དུས་ཙང་ནས། ད་སྤྱིར་བཏང་སྡོམ་པ་གསུམ་ལ་ཡ་བགྲང་སྟངས་མང་པོ་ཡོང་བསྡད་ཡོད་རེད། དེ་ཡིན་ནའི་སྐབས་འདི་ལ་ཡ་སྡོམ་པ་གསུམ་ཟེར་ཡ་དེ། ཕྱི་སོ་སོར་ཐར་པའི་སྡོམ་པ། ནང་བྱང་ཆུབ་སེམས་དཔའི་སྡོམ་པ། གསང་བ་རིག་འཛིན་སྔགས་ཀྱི་སྡོམ་པ། སྡོམ་པ་གསུམ་དང་འགལ་བའི་ནི་ཉེས་ལྟུང་དེ་ཚོ་བཤགས་དགོས་རེད། ད་ཡིན་ན་དེ་ཅིག་ནང་པ་སངས་རྒྱས་པའི་ཆོས་སྐད་བཟོ་ཆགས་འགྲོ་འདུག་བ། ད་འདི་འདྲས་མ་བྱེད་པ་བྱེད་བྱེད་སྟབས་བདེ་པོ་བྱེད་བྱེད་པ་བཤད་པའི་མིན་ན་ནི། སྔར་རང་གིས་དམ་བཅའ་ཆེན་པོ་ཞིག་བྱས། ད་ནང་བཞིན། ཁས་ལེན་ཆེན་པོ་བྱས་བྱས། ཕྱིས་དེ་དང་འགལ་བའི་ཅིག་ཉེས་པ་དང་དེ་དང་འགལ་བའི་ནོར་འཁྲུལ་ཆེན་པོ་བྱས་པ་ཡིན་མིན་ན། དེས་རང་གི་མི་ཚེའི་ནང་ལོགས་ལ་ཡ་ཨ་ནི་ཤུགས་རྐྱེན་ངན་པ་དང་བག་ཆགས་ངན་པ་བཞག་གི་རེད། དེ་འདྲ་ཡིན་དུས་ཙང་ནས་ཨོ་ད་དེ་འདྲས་ཀྱི་ཅིག་ཉེས་པ་དང་སོ་སོར་ཕྲལ་བྱས་ཅིག་བཤགས་པ་བྱ་ཡ་དེ་གལ་ཆེན་པོ་ཞིག་རེད་གསུངས། ད་སྤྱིར་བཏང་གི་སྡིག་པ་ཟེར་ཡ་དེ་ཡང་ཅིག་ང་ཚོའི་ཅིག་སེམས་ཀྱི་རྣམ་འགྱུར་སྐད་ཅིག་མ་རེ་རེ། པའི་སེམས་བསམ་བློ་གཏོང་སྟངས་མི་འདྲ་མི་འདྲ་རེ་རེ་ཅིག་ཉེས་པ་མཐའ་ཡས་པ་ཅིག་བསགས་ཡོད་པ་ཡིན་དུས་ཙང་ནས་ཉེས་པ་དེ་ཚོ་པའི་འདི་དང་འདི་བྱས་བྱས་རེ་རེ་བྱས་ནས་པའི་ག་རེ་ཞུ་ཅིག་བཤགས་ཐུབ་ཡ་དེ་དཀའ་ལས་ཁག་པོ་ཞེ་དྲག་རེད། གང་དྲན། ག་ཚད་དྲན་ཐུབ་ཐུབ་ཅིག་དྲན། དྲན་པ་ཡིན་ན་ཅིག་ཁོ་ཕུན་སུམ་ཚོགས་པའི་ཡན་ལག་རེ་རེད། ཡིན་ན་ཡང་ད། སྤྱིར་བཏང་གི་སྡིག་པ་ཟེར་ཡ་དེ་སྡིག་པ་རེ་རེ་ནས་མ་ཡིན་པ་གཅིག་དང་གཉིས་བྱས་ནས་སྡིག་པ་མ་ཡིན་པ། དུས་ཐོག་མ་མེད་པ་ནས་ད་ལྟ་ལ་ཐུག་གི་བར་དུ། ད་ཀུན་སློང་། རྒྱུ་ཉོན་མོངས་དུག་གསུམ་གྱི་དབང་གིས་བསགས་པའི་སྡིག་པ་མ་ལུས་པ་ཐམས་ཅད་པ་བཤགས་དགོས་ཡ་དེ་གལ་ཆེན་པོ་ཞེ་དྲག་རེད་ཤག་ལྷག་པར་དུ་ང་རང་ཚོ་གནས་རྡོ་རྗེ་གདན་གནས་རྩ་ཆེན་པོ་འདི་ལ་སླེབས་པ་རེད། ད་ལྟ་ང་རང་ཚོ་ཅིག་དབང་པོ་གསལ་ཤེས་པ་གྲུང་། ད་ག་ནང་བཞིན་ཅིག་བླང་དོར་གྱི་གནས་ཅུང་ཟད་རིག་པའི་སྐབས་ལ་ཡ། བཤགས་རྒྱུ་ཡོད་པའི་དུས་སུ་བཤགས་དགོས་ཡ་དེ་གལ་ཆེན་པོ་རེད། ལྷག་པར་དུ། ག་རེ་ཟ། སྡིག་པ་ལ་ཡོན། ག་རེ་ཟ། བཤགས་ན་འདག་པ་སྡིག་པའི་ག་རེ་ཟ་ཡོན་ཏན་ཡིན་ན་ཅིག་ཟེར་དགོས་མི་འདུག་ཅེས་སྡིག་པ་ལ་ཡོན་ཏན་ཞེ་དྲག་གི་ཡོད་མ་རེད། ཨོ་བཤགས་ནས་བཤགས་པ་ཡིན་ན་ཨ་ནི་འདག་ཡ་ཡོད། ཁོ་རང་སྡིག་པ་འདག་འགྲོ་ཡ་ཅིག་ཡོད་རེད། དེ་ཁོ་རང་སྡིག་པའི་ཡོན་ཏན་རེད། སྡིག་པ་ལ་ཡོན་ཏན་ཅིག་ཡོད་ན་ད་དེ་ཡོད་རེད། དེ་འདྲ་གསུང་གི་འདུག་བ། དེ་འདྲ་ཡིན་དུས་ཙང་ནས། ད། འདོད་ཆགས་ཞེ་སྡང་གཏི་མུག་དབང་གིས་ནི་གསུང་དུས་ཙང་།